ད་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ཁ་སང་ཧ་ས་ཀ་གི་བྱ་གཞོང་གི་འབྲས་བཅས་དེ་མ་མུ་མཐུད་ནས་ཞུ་ཡས་ཡིན། ད་ཁ་སང་ངས་ད་ལྟ་རི་བོ་རྩེ་བརྒྱད་དགོན་པ་བཅོམ་བྱས། ཨ་ནི་དེའི་མཚམས་དེར་བཞག་ཤོག་ད་ཁོ་ཚོ་གིས་རི་བོ་རྩེ་བརྒྱད་དགོན་པ་བཅོམ་མ་ཐུབ་བྱས། ཨ་ནི་ཇག་དཔོན་སྐྱེ་དམན་དེ་བསད། གཞན་དག་ཅིག་བསད་བྱས་བྱས། ད་ལྟ་དེ་ཅིག་བོན་ཆུང་ར་ཡོད་ཆགས་པ། ད་ཁོ་ཚོ་སྲེག་པ་ཟ་དང་མ་ཟ་མེད་བྱས་བད་སྐྱོན་ད་རླུང་མེ་འབར་བྱས་བྱས། ཨ་ནི་བོད་པ་ད་དགོན་པ་དང་དེ་བཅོམ་ཡས་ཀྱི་ཤུགས་ཆེ་བཏང་ཡས་བྱས་འདུག་ག་ད་དེར་ཡང་འགྲོ་དུས་ཀྱི་ད་ལྟ་ང་ཚོ་འདི་གི་རེད། ཏྲེ་ཏ་པུ་རི། ད་ཏྲེ་ཏ་པུ་རི་དེ་པ་ར་ཏ་ཏྲ་དང་པོ་ཏྲེ་ཏ། ཨ་ནི་ས་པ་ཏ་པ་ཡི་པུ་ར་ཀུ་རི་ཟེར་འདུག་ག་ཏྲེ་ཏ་པུ་རི་ལབ་ཡིན་ན་ནི་ཡི་དྭགས་ཀྱི་ཡུལ་ཟེར་གྱི་ཡོད་རེད། ད་ཡང་ཁ་ཤས་དེང་སང་ག་རེ་ཟེར་སོང་ན་འདི་ལབ་འདུག་བ། ད་ར་ཏ་ཏྲ་ཀུ་འདི་བའོ་ད་ཏྲེ་ཏ་ཏྲེ་ཏ་པུ་རི་ཟེར་འདུག་ཏྲེ་ཏ་པུ་རི་ལབ་ན་ནི་རིན་པོ་དངོས་གནས་ཀྱི་ཨ་ནི་ད་ལྟ་དེབ་ལ་ཆགས་ཡོད་ས། ཨ་ནི་ད་དེ་སྤོ་ལྔ་ལྡན་ཡོད་ས། ཨ་འདི་ལ་གི་ད་མེ་ཏོག་འདྲ་མ་གི་དྲི་མ་ཞིམ་པོ་ཡོད་ས་དེ་འདྲ་རིན་པོ་ལྔ་ལྡན་ཡིན་འདུག་གི་དེ་ལྟ་དེ་ཁྱད་པར་ཅིག་བཤད་བསྡད་འདུག་ད་ཏྲེ་ཏ་པུ་རི་དེ་ད་ལྟ་གར་སོང་ནང་ཆགས་ཏེ་འདུག་བ། ད་ལྟ་དེང་སང་བྱས་ན། ད་ཏྲེ་ཏ་པུ་རི་དེ་གར་ས་བྱུང་ན། ཡི་དྭགས་ཀྱི་ཡུལ་ཟེར་དང་ད་དེ་འདྲ་མ་འདྲ་བཏགས་ཡིན་དེ། དེ་ང་ཚོ་གི་རྒྱལ་རབས་ལོ་རྒྱུས་ནང་ལ་གཏིང་རིང་པོ་རེད། ད་ཚང་མ་ངས་ཁ་ཐོག་ངས་སོ་སོ་དེ་བཤད་ཡང་ཐུབ་ཀྱི་མ་ཡིན་ན། ད་ངས་གང་ཤེས་པ་ཅིག་ཕར་ཞུ་ཡིན། ག་རེ་ཟེར་ན་དེ་གནད་འགག་ཆེན་པོ་རེད། ད་དེང་སང་ང་ཚོ་འདི་རེད་བ། དཔལ་འབྱོར་ག་ལ་གང་འཚམ་ཡོད་དུས་ད་དེང་སང་རྒྱ་མི་གིས་ཕར་ཚུར་བོད་འགྲོ་ཆོག་ཡོད་དེ་ཕལ་ཆེར་ད་ལོ་ནི་ཡང་སྒོ་ཕྱེ་འགྲོ་འདུག་ག་བྱས་ཙང་དེ་གནས་སྐོར་འགྲོ་བ་ཡིན་ན་དེ་ཚོར་ཕན་ཐོགས་ཡོད་རེད་ཟེར་ཟེར། ད་ཏྲེ་ཏ་པུ་རི་དེ་ག་རེ་ཟེར་སོང་ང་རང་ཚོ་འདི་རེད། སྲིན་ཡུལ་ལང་ཀ་པུ་རང་ན། སྲིན་པོ་མ་ཏྲ་རོ་ཏྲ་འདུལ་བའི་གནས། ད་དེ་ནི་གི་དེ་སྲིན་པོ་མ་ཏྲ་རོ་ཏྲ་འདུལ་བའི་གནས་རེད། ད་ད་ལྟ་གུ་རུ་རིན་པོ་ཆེ་གི་ང་ཚོའི་ལེའུ་བདུན་མའི་ནང་བྱས་ན་ཨ་ནི་སྲིན་པོ་མ་ཚོགས་རྣམས་ལ་སྦྱོར་བ་མཛད། གསང་སྔགས་དང་པོ་གནས་དེ་ནས་ཐོབ། བྱས་བྱས་འདི་ཡོད་བ། བྱས་ཙང་འདི་གནད་འགག་ཆེན་པོ་རེད། ད་དེ་ག་འདྲ་ཟེར་སོང་སྔས་མ་སྔས་མ་བསྐལ་པ་ཆགས་འོང་སྐབས་ལ་སྤུ་གུ་ཅིག་སྐྱེས་ཡོང་རེད། སྤུ་གུ་དེ་སྐྱེས་ཡོང་དུས་སྤུ་གུ་དེ་སྐྱེས་ཟེར་དུས་ཀྱི་ཁོ་ལ་མགོ་དགུ་ཡོད་རེད། མགོ་དགུ་ཡོད་ཙང་ད་དེ་ནི་གི་དེ་ཁོ་དུད་འགྲོ་དེར་ད་ག་ཅིག་ཁོ་ཡང་རི་ཅིག་ལ་སྐྱེས་བྱས་དེ་བཞག་བཞག་འདུག་བ། ཁོ་མགོ་དགུ་ཁོ་ཨ་མ་ཤི་ཕྱིན་པ་རེད། ཁོ་ཨ་མའི་རོ་དང་ཁོ་རང་དེ་གཡུག་བཞག་དུས་ཁོ་ཨ་མའི་རོ་དེ་ཟས། ཁོ་ཉི་མ་བདུན་ཡོད་སྐབས་ཀྱི་བདུན་ཕྲག་བདུན་ཡོད་ཀྱི་ཁོ་དེ་དེར་ཚར་རུང་བྱས་ཁོ་སྲིན་པོ་མགོ་དགུ་ཆགས། སྲིན་པོ་མགོ་དགུ། སྲིན་པོ་མགོ་དགུ་ཆགས་འོང་དུས་ད་དེ་འདྲ་དཔེ་མི་སྲིད་སྲིན་པོ་མགོ་དགུ་ཆགས་ན་འཛམ་བུ་གླིང་མི་ཚང་མ་ཟས་འགྲོ་རེད་ག་ཞིག་བྱས་ནས་ཨ་ནི་ད་ང་རང་ཚོ་ཆོས་སྐྱོང་སྲུང་མ་ད་ཚང་མ་ཁོ་ཚོ་དེ་དྲག་པོའི་ལས་ཀ་ཕྱག་ལས་གནང་མཁན་ཨ་ནི་སྲུང་མ་ཚང་མ་ད་ག་ཚོད་རེད་ལྷ་ཚང་མ་ཡི་དམ་གྱི་ལྷ་དེ་ཚང་མ་ཚོགས་འདུ་ཚོགས་ཀྱང་འདུག་ཨ། དེ་ཚོགས་འདུ་ཚོགས་དུས་ཀྱི་ད་རྟ་ལྕག་གཉིས། རྟ་མགྲིན་དང་ཕྱག་རྡོར་གཉིས། ག་ཚོད་རྟ་ཕག་གཉིས། རྟ་ཕག་རྟ་དང་ཕག་པ་གཉིས་བཏོན་པ་རེད། ཨ་ནི་རྡོ་རྗེ་ཕག་མོ་གིས་ག་རེ་ཟེར་ཟེར་ན། ངས་ཨ་ནི་མགོ་ཁོ་མགོ་སེར་ཚུགས་ནས་མར་བཟོས་བྱས་ཨ་ནི་རྐང་པའི་མཐིལ་ནས་བཏོན་བྱས་ཕ་སྐད་རྒྱག་དགོས། རྟ་མགྲིན་རང་ཡང་ཁོ་གི་རྐང་པའི་མཐིལ་ནས་ཡར་བཟོས་བྱས་སྒང་ནས་རྟ་སྐད་རྒྱག་ཤོག་བྱས་ཙང་དེ་སྲིན་པོ་མགོ་དགུ་ཁོ་དེ་བཏུལ་རེད། བྱས་ཙང་དེ་ནས་བྱས་རྟ་མགྲིན་ཡང་གསང་བྱས་བྱས་ང་རང་དེང་སང་རྟ་མགོ་ཅན་ཨ་ནོ་ཞབས་ཕག་པའི་དེ་ཆུ་ཐོག་དེ་བཏུང་མ་ཞུ་བ་འོ་དེ་བྱུང་དེ་གནས་དེ་དེ་དུད་འགྲོ་ཁྱེད་རེད། ད་ལྟ་ང་རང་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ལ་ཨ་གུ་རུ་རིན་པོ་ཆེ་རྒྱལ་རྒྱལ་སྡོད་དུས་ཆོས་རྒྱལ་སྲོང་བཙན་སྒམ་ག་ཟེར་གོང་དང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ལ་ཨ་ནི་གུ་རུ་རིན་པོ་ཆེ་གིས་དེ་བཀའ་ད་ཐ་མའི་དེ་ཕྱག་བཏང་བྱས་བཀའ་སློབ་ད་གནང་འདུག་ཨ། ཨ་ནི་དེ་གནང་དུས་ལུས་དུས་ན་དུད་འགྲོ་རྔམ་བརྗིད་རོལ་པའི་ཞལ་བཞེས་ན། སྲིན་པོ་མ་ཏྲ་རུ་ཏྲ་འདུལ་བའི་གནས། ཡུམ་ཆེན་རྡོ་རྗེ་ཕག་མོ་ཁྲོས་པའི་སྐུ། ཅེས་ཏེ་འོ་ད་འདི་རྡོ་རྗེ་རྣལ་འབྱོར་མའི་ལྷ་ཚོགས་ལ་གསོལ་བ་འདེབས་ཆེད་ད་ལྟ་རྡོ་རྗེ་རྣལ་འབྱོར་མའི་གི་གནས་དེ་རྩ་ཆེ་ཤོས་ཤིག་བསྡད་ཆགས་འདུག་ད་དེའི་ལོ་རྒྱུས་འོག་དེ་ད་ལྟ་ཡང་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་ཨ་ནི་གུ་རུ་རིན་པོ་ཆེ་གིས། ད་ལྟ་འདི་ཡོད་པ། ད་ཕྱག་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་ཨ་ནི་དབུ་ལ་བཞག་བྱས། ད་ཕྱག་པ་དེ་མིང་ཡང་བྱས་འདུག་དེ་དུས་ཨ་ནི་རིགས་རྩ་ཆེན་པོ་ཞིག་ཤོར། ས་བ་ཀླུ་ཡི་ཡུལ་དུ་བཙུགས། ཨ་ནི་རྩེ་མོ་ཚངས་པའི་འཇིག་རྟེན་ལ་སྙེག་མཛད་པ། ཨ་ནི་ཤར་ཕྱོགས་ཁྱེད་ལ་ལྷོ་ཕྱོགས་མི་འདུལ། ནུབ་ཕྱོགས་རཱ་ག་བྱང་ཕྱོགས་ཨིནྡྲ་ནཱི་ལའི་མདོག་ཕྱི་ནང་མེད་པར་གསལ་བའི་ཕོ་བྲང་རི་རྒྱལ་བློན་པོ་ཆེ་ལ་ཕྱག་འཚལ་ལོ་ཟེར་བྱས་དེ་རེད་ཞུ་བ་དེ་རེད། དེ་བསྡད་ཡོད་རེད། ད་དེ་འདུག་གི་ང་རང་ཚོ་མིག་རགས་པས་བལྟས་ཡིན་ན་དེ་ད་ཚ་ཚོ་རང་རེད་གན་ཡོད་མ་ཟད་མིག་ཡག་པོ་ཕྱིས་བྱས་དད་པ་བྱས་ཡག་པོ་བྱས་ན་དེ་རི་དང་འདྲ་མ་འདྲ་མཇལ་ཡོད་རེད། ད་དེར་བསྡད་ནས་ཡོད་རེད། བྱང་སེམས་དཀར་པོ་གི་ཨ་ནི་ཆུ་ཚན་ཡོད་རེད། བྱང་སེམས་དཀར་པོའི་ཆུ་ཚན་འཁྲིས་དེ་ལ་ཨ་ནི་ད་བྲག་ཕུག་ཞིག་ཡོད་རེད། ད་བསྐལ་པ་སྔ་མ་སྔ་མ་ནས་འགྱུར་ཏེ་དེའི་ནང་ལ་ད་མི་སྒོམ་མང་པོ་རྒྱག་རེད། དེའི་ཁ་ས་ན་ཉལ་ན་ཉལ་བདེ་བ། ལངས་ན་ལངས་བདེ་བ། ཨ་ནི་དེ་ལས་བྱེད་པའི་ཆེ་ཆུང་ཏག་ཏག་བཟོས་བདེ་བ་གི་ཨ་ནི་སྒྲུབ་ཆུ་སྦུག་ནས་བཏོན་ཡོད་པ་གི་སྒོམ་རྒྱག་ས་གི་ཨ་ནི་སྒྲུབ་ཕུག་ཡོད་རེད། བྱས་ཙང་ཀ་དེ་ཡིན་དུས་ཀྱི་ད་སྔ་མ་དེ་ཚོ་བསྐལ་པ་སྔ་མ་སུ་བཞུགས་ཡོད་མེད་དེ་ང་ཚོ་བཤད་ཐུབ་ཡོད་མ་རེད། སྤ་རོ་གཅིག་ལ་རྒོད་ཚང་མགོན་པོ་རྡོ་རྗེ་དེ་ཕེབས་རྗེས་ཨ་ནི་ད་ལྟ་ཆུ་ཚན་ཁྲིད་བྱས་དེ་ལ་ཨ་ནི་སྐུ་གཟུགས་བསིལ་ཨ་ནི་དེ་བྱས་དེ་ག་ལ་གང་འཚམ་ཅིག་བཞུགས་བྱས་དེ་ནས་བྱས་ནས་ཨ་ནི་ལོ་བརྒྱ་སྐོར་ཞིག་དེ་མ་མི་འདྲ་མ་འདྲ་བྱུང་འདྲ་སྒོམ་རྒྱག་མཁན་ཨ་དེ་བཅུག་བཅུག་དེ་ལ། བཀའ་བརྒྱུད་ཀྱི་ཡང་ཅིག་ཕལ་ཆེར་ད་བཀའ་བརྒྱུད་རྒོད་ཚང་གི་སློབ་མ་དེ་འདྲ་གི་ཆོས་ཉིད་བཟང་པོ་ཟེར་མཁན་ཞིག་དེ་ཕེབས་བྱས། དེ་ཨ་ནི་དེ་ག་ལ་གང་འཚམ་བཞུགས། དེ་ནི་ཁོང་གིས་ཨ་ནི་དེ་བྲག་ཕུག་དེ་ལ་གཞི་བཅོལ་བྱས། ཨ་ནི་ལྷ་ཁང་ཅིག་བཞེངས། ལྷ་ཁང་བཞེངས་རེད། ད་ཡིན་ན་དེ་གཡས་དེ་མི་ཚང་མ་འབྲུག་པ་བཀའ་བརྒྱུད་ཡིན་ཙང་བཀའ་བརྒྱུད་ཀྱི་འབྲུག་བཀའ་བརྒྱུད་ཀྱི་དད་པ་བྱེད་མཁན་མང་པོ་ཡིན་དུས་ཀྱི་ཨ་ནི་འབྲུག་བཀའ་བརྒྱུད་ཆགས་བྱས་དེ་འདྲ་བྱས་བསྡད་བཞག་རེད། ད་དེ་ནི་གི་ཇོ་བོ་ཇོ་བོ་དེ་ལ་ཨ་ནི་ད་དགོན་པ་དེ་དཔལ་འབྱོར་ཡག་པོ་སྟོབས་ཆེན་པོ་སྐད་གྲགས་ཆེན་པོ་ཏྲེ་ཏ་པུ་རིའི་དགོན་པ་ཟེར་ཆགས་དུས་ཨ་ནི་ད་ལྟ་ཧ་ཙ་ཁ་བའི་དམག་དེ་དེ་ནི་དམག་ལམ་བརྒལ་བ་རེད། དེ་དམག་ལམ་བརྒལ་དུས་ཀྱི་ཨ་ནི་དགོན་པ་དེའི་ནང་གི་ད་བསྣམས་ཐུབ་ཡས་དེ་ཚོ་ཆ་ཚང་བསྣམས་བྱས་འབྲུག་བཀའ་བརྒྱུད་ཡིན་གྱི་འབྲུག་ལ་བོས་བཞིན་འདུག་བ། གྲྭ་པ་དང་ད་གང་ཡོད་པ་དེ་བོས་བྱས་ད་ཁ་དོག་སྐྱོ་བ། གྲྭ་པ་དང་ཚངས་པ་དང་ཨ་ནི་དེ་ཚོ་དང་དེ་ཚོ་ཧ་ཙ་ཁ་གི་ཆ་ཚང་བསད། ཨ་ནི་དེ་ནི་གི་དགོན་པའི་གི་ཨ་ནི་དགོན་པ་ཆ་ཚང་བཤིག་ད་ཁྱེར་ཐུབ་པ་དེ་ཚང་མ་ཁྱེར། ཨ་ནི་དགོན་པའི་འཆམ་དང་གདུང་མ་དང་ཀ་གདུང་དང་ད་གི་ཀ་ཚ་སྒེའུ་ཁུང་དང་ད་གང་ཡོད་པ་དེ་ཤིང་ཆ་དེ་ཚོ་ཚང་མ་མེ་བསྲེགས། དགོན་པ་གཏོར། ག་རེ་ཟེར་ཁོ་དེ་ངས་སྐྱེ་མེད་དེ་ངས་ཞུ་ཟེར་བའི་གི་ང་རྒྱལ་བྱས་བྱས་དགོན་པ་རྦད་རྩ་མེད་བཟོས་བྱས། ཨ་ནི་དགོན་པའི་ཤུལ་མེད་པ་བྱས། ད་དགོན་པའི་གི་དཔེ་ཆ་ཡོད་པའི་གི་ལེབ་ཤིང་དེ་ཚོ་ཡག་ག་དེ་ཚོ་རི་མོ་ཡོད་པ་དེ་ཚོ་ཁྱེར། མེད་པ་དེ་ཚོ་མེ་བསྲེགས་སྐོར་ར་བརྒྱབ། ཨ་འདི་སྐོར་ར་ཁྱེར་བྱས་ནས་དེ་བྱས་ཕྱིན་པ་རེད། ད་དེ་ནི་ཏྲེ་ཏ་པུ་རི་གི་འོ་དེ་ཧ་ཙ་ཁ་བའི་སྤྱོད་པ་བྱས། འོ་དེ་ཡིན། ད་དེ་ནི་གི་དེའི་ཆུ་དེ་དགོན་པ་གཅིག་ཡོད། ད་དགོན་པ་གཅིག་དེ་ག་ཟེར་ན་དེ་གུར་གྱམ་དགོན་པ་ཟེར། གུ་རུ་ཟེར་ན་དགེ་རྒན་ཟེར་བ་རེད། གྱམ་ཟེར་ན་ནི་བྲག་ཕུག་ཟེར། གུར་གྱམ་དགོན་དེ་ད་སྟོད་མངའ་རིས་ནང་གི་བསྐལ་པ་སྔ་མ་སྔ་མ་ཡ་ཐོག་ལ་ཞང་ཞུང་སྒམ་པོའི་དུས་ཀྱི་བཀའ་དེ་བོད་ལ་དགོན་པ་དང་པོ་ཡིན་ཡང་ཟེར་རེད། དེ་བོན་པོ་དགོན་པ་ཡོད་ན་མེད་ན་ཅིག་ཆགས་དེ་གུར་གྱམ་དགོན་པ་ཟེར། ད་དེ་ནི་གི་ད་ལྟ་ང་ཚོ་འདི་གི་ལྷ་བླ་མ་ཡེ་ཤེས་འོད་ཀྱི་སྐབས་ལ་གི་བོན་བསྟན་པ་ནུབ་འགྲོ་བའི་སྐབས་ལ་ཡིན་དུས་ཀྱི་ཨ་ནི་བོན་རྡོ་རྫུན་སྐད་དུས་ཀྱི་ད་ཚང་མ་འཐོར་བྱས་དགོན་པ་རྩ་མེད་ཕྱིན་པ་རེད། གྲྭ་པ་ཡང་ཡོད་མ་རེད། ད་གས་གས་མེད་བྱས་བྲག་ཕུག་བྱས་ཀྱང་གནས་མཇལ་ག་འགྲོ་བའི་དེ་འདྲ་ཡང་ཁག་པོ་ཡིན་པ་འདྲ། ད་ཡིན་ན་ཏང་གི་ཁོ་ལས་དང་སྐལ་བ་ཁོ་ཁོང་གཅིག་སྐབས་ དུས་ཚོད་གཅིག་སྐབས་ལ་ནུབ་ཕྱིན་ན་དུས་ཚོད་གཅིག་སྐབས་ལ་དར་ཡོང་བཞིན་བཟང་བྱས། ཨ་ནི་ད་ལྟ་ད་བྱང་ང་ཚོ་ད་ལྟ་འདི་ག་རྒྱ་དེ་ཨ་མདོ་སྨད་ཨ་མདོ་མ་ད་ང་ཚོ་དབུས་པ་དབུས་ཀྱི་ཨ་མདོ་ད་ལྟ་ནག་ཆུ་སོང་གི་དེའི་ཁྱབ་ཁོངས་དེ་ཡིན་གྱི་རེད། ག་རྒྱ། ཨ་མདོ་ཤོག་ཕྱོགས་ཀྱི་ཁྱབ་ཁོངས་ཀྱི་ག་རྒྱ་འདི་བྱས་ནས་ད་ལྟ་ཁྱུང་སྤྲུལ་རིན་པོ་ཆེ་བཅས་གཡུང་དྲུང་བོན་གྱི་བླ་མ་རྩ་ཆེན་པོ་མཁས་པ་ད་ཆོས་སྙན་ངག་ཨ་ནི་སྨན་ད་ག་རེ་བྱས་ནས་མཆོག་གྱུར་བླ་མ་ཞིག་བྱུང་འདུག་བ། ཁོ་རང་མཁས་པ་བྱས་དེ་ནས་ལྷ་ས་ད་སེ་འབྲས་ག་བ་ཅིག་སློབ་སྦྱོང་དང་དེ་གནང་ཡོད་འདྲ། དེ་དུས་སྐུ་དྲག་ཚོ་ཨ་ནི་ཚང་མ་ད་སྐུ་དྲག་ཚོ་འདི་ཡོད་ད། དེ་ལྟ་བ་ཅིག་ཡོད་རེད། བླ་མའི་རྩ་ནས་དེ་དབང་འདི་གང་བྱུང་མང་བྱུང་མ་ཞུས། ཆོས་དང་སློབ་སྦྱོང་བྱེད་དགོས་དེ་བླ་མ་ག་འདྲ་ཞིག་འདུག་ན་ག་རེ་མཁས་པ་དང་དེའི་རྩ་ཞུས་ཟེར། སྐུ་དྲག་ཚང་མ་དེའི་རྩ་ནས་རྩིས་དང་སྙན་ངག་དང་ཨ་ནི་ཅིག་དང་སྨན་དང་དེ་རིགས་ཞུས་བྱས་ཁྱུང་སྤྲུལ་རིན་པོ་ཆེ་སྐུ་མདུན་ནི་མཁས་པ་མཁས་པ་ཆགས་རེད། བྱས་ཙང་དུས་ཁྱུང་སྤྲུལ་རིན་པོ་ཆེ་1936ལོ་དེ་ལ་ཡ་གི་གུར་གྱམ་ལ་ཕེབས་འདུག་ག་གུར་གྱམ་ལ་ཕེབས་ནས་ཨ་ནི་དེ་སྔས་མ་གི་ད་གཡུང་དྲུང་བོན་གྱི་དགོན་པ་དེ་གནས་རོགས་དེ་ཚང་མ་བྱས་དུས་ཨ་ཁ་ཁ་ད་འདི་འདྲས་ཀྱི་གཡུང་དྲུང་གི་བོན་གྱི་འདི་འདྲ་ནུབ་འཇིག་རྟེན་འདི་ནས་ཕ་རོལ་ཏུ་འདི་འདྲ་ཕྱིན་བཞག་པ་ད་ངས་གཅིག་མེ་རོ་གཅིག་གསོས་པ་ཡིན་ན་གསོ་ཐུབ་མི་ཡོང་ངས་བསམ་བྱས། འདི་རིན་པོ་ཆེ་གིས་ཐབས་ཤེས་གནང་བྱས་བརྟག་དཔྱད་གནང་དུས་ད་འདི་བརྟག་དཔྱད་ཡག་པོ་ཞུ་བྱུང་། དེ་ནས་ཨ་ནི་རྒྱ་མི་གཞུང་ལ་མར་སྙན་ཞུ་ཞུས་པ། ངས་འདི་དགོན་པ་འདི་ཉམས་གསོ་བྱེད་ཆོག་པ་བྱེད་ཟེར་དུས། དེའི་སྐབས་ཀྱི་རྒྱལ་བ་སྐུ་13་གྱུར་ད་36ལོ་དེ་དུས་འོ་དེ་ཉམས་གསོ་བྱེད་ཆོག་བཀའ་རྒྱ་གནང་བྱས། དེ་ནས་རྩབ་རང་རྫོང་གི་རྫོང་དཔོན་དང་ཕྱག་བཟོ་དང་དེ་ཚོ་ཕེབས་བྱས། ཨ་ནི་1936ལོ་དེ་ཨ་ནི་རབ་གནས་གནང་། ཁྱུང་སྤྲུལ་རིན་པོ་ཆེ་དགོན་པ་ཉམས་གསོ་གནང་ཡས་བྱས། ད་དགོན་པ་དེ་ཉམས་གསོ་བྱས་ཀྱང་ཁྱུང་སྤྲུལ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་ད་བོད་གཞུང་རྒྱབ་རྩ་ཡོད་དེ་བྱས་དུས་བོད་གཞུང་གི་རྒྱབ་རྩ་ཡོད་བྱས་ན་ད་ག་རེ་ན་དེ་ལམ་འགྲོ་འགྲོ་གི་ར། བྱས་ཙང་ཅིག་དགོན་པ་ཡར་རྒྱས་དུས་ད་སྐད་གྲགས་ཆོད་འགྲོ་ག་ལ་1941ལོ་དེ་ཧ་ཛི་ག་བ་སླེབས་རེད། ཧ་ཛི་ག་བའི་དམག་ཡོང་དེའི་སྐབས་དེར་ཁྱུང་སྤྲུལ་རིན་པོ་ཆེ་ད་ལྟ་དེ་བཞུགས་དུས་འདུག་བ། དེ་གྲྭ་བ་དང་མང་པོ་ཞིག་ད་ལྟ་ང་ཚོ་བདེ་སྐྱབས་རིན་པོ་ཆེ་དགོན་པ་དབྱར་གནས་བཞུགས་ས་ད་ནམ་མཁའ་ཁྱུང་རྫོང་ལ་བྱས་ཙང་དེ་ཇག་པ་དེ་ཁེ། ཇག་པས་ཆ་ཚང་བཅོམ་བྱས་དགོན་པ་གསར་བཞེངས་བྱེད་ཡས་ཀྱི་ཤིང་ཆ་ཚང་མ་མེ་སྲེག་སྐོར་ལ་བརྒྱབ། དགོན་པའི་གི་རྟེན་ཚང་མ་བརྒྱབ། དཔེ་ཆ་ཚང་མ་མེ་སྲེག་མེད་པ་བཟོས། དེ་ནི་གི་ཁྱེར་ཐུབ་པའི་ད་གང་ཡོད་ཚེ་ཆོས་རྒྱུ་གང་ཡོད་པ་ཆ་ཚང་ཁྱེར་བྱས་ཨ་ནི་ཧ་ཛི་ག་བ་ཡང་ལྷོད་ལྷོད་བྱས་ནས་བཏིང་བྱས་པ་རེད་ཞེས་བ། ད་དེ་རིང་འདི་ཙམ་དེ་བཀྲ་ཤིས་བདེ་ལེགས།